ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་8པའི་ཚེས་14ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་གི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་འདི་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་འདི་ད་ལྟ་ཟེར་ལ་ཡང་ད་ཨ་རིའི་ངོས་ནས་ད་རྒྱ་གར་དང་ཨ་ནི་པ་ཀི་སི་ཐན་ལ་ཁ་ལོ་ད་ཅིག་ཟིན་པའི་གང་ལྟར་བས་ད་ཅིག་སྲིད་ཇུས་ཅིག་གང་ལྟར་ཅིག་ཡ་རུ་ད་དེ་གི་སྲིད་ཇུས་དེ་ལ་ད་ད་ལྟའི་ཆར་འགྱུར་བ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་སྐོར་ལ་གང་ལྟར་ཅིག་ཆགས་ཡོད། ད་དེ་ག་ཟེར་དེ་ད་ད་ལྟ་ཚེ་ལ་ད་ཨ་རིའི་ངོས་ནས་ད་རྒྱ་གར་དང་ཨ་ནི་པ་ཀི་སི་ཐན་ལ་ཟིན་པའི་སྒང་ལ་ད་ཅིག་སྲིད་ཇུས་ལ་ཁ་ལོ་ད་ཅིག་འགྱུར་བ་ཞིག་འགྲོ་ཡི་འདུག་ལབ་ཡ་ཤུགས་ལ་རྡོག་རྡོག་ད་གང་ལྟར་ད་ལྟ་ཚེ་ལ་ད་ཨ་རིའི་ངོས་ནས་ཨ་ནི་པ་ཀི་སི་ཐན་ལ་ཁ་ལོ་ཏིག་གང་ལྟར་བས་ད་ཅིག་ཉེ་བ་བྱེད་ཀྱི་ཡོད་པ། ཡང་མིན་ན་ཨ་ནི་པ་ཀི་སི་ཐན་མཉམ་དུ་ཁ་ལོ་ད་ཅིག་འབྲེལ་བ་དེ་བསྐྱར་གསོ་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་ད་གནད་དོན་ཞིག་སྐོར་ལ་གང་ལྟར་ཅིག་ཆགས་ཡོད། ད་དེ་ཡང་སྤྱིར་བཏང་ང་ཚོ་ག་ཟེར་དེ་ལོ་རྒྱུས་ལ་ལྟ་བ་ན་ད་རྒྱ་གར་ག་ཟེར་དེ་ཨ་རི་དང་པ་ཀི་སི་ཐན་གཉིས་དེ་མཐུན་ཕྱོགས་རྒྱལ་ཁབ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་རྒྱ་གར་དང་ཨ་རི་གཉིས་བར་གྱི་འབྲེལ་བ་དེ་ཞེ་དྲག་ཡག་པོ་ཡོད་མ་རེད་བ། ད་ཡིན་ན་གང་ལྟར་ལོ་རྒྱུས་ལ་དེ་འདྲ་ཅིག་ཡིན་པ་ན་ཡང་ད་ལྟ་ཚེ་ལ་གང་ལྟར་རྒྱ་གར་དང་པ་ཀི་སི་ཐན་ཨ་རི་ཁོང་ཚོ་གསུམ་གྱི་འབྲེལ་བ་དེ་ལོ་རྒྱུས་དང་འདྲ་ཡི་མ་རེད། ག་རེ་ཟེར་ན་སྔོན་མ་ལོ་རྒྱུས་ཀྱི་ཆབ་སྲིད་འཕོ་འགྱུར་དང་ད་ད་ལྟ་གི་ཆབ་སྲིད་འཕོ་འགྱུར་དེ་རྦད་དེ་ལོགས་ཀ་ཆགས་བསྡད་རེད་བ། འོ་དེ་འདྲ་སོང་དེ་ལ་གཞིགས་པའི་གང་ལྟར་ཨ་རིའི་ངོས་ནས་གང་ལྟར་སྲིད་ཇུས་ཅིག་ཟིན་མེད་རེད་བ། ད་དེ་ཡང་དཔེར་ན་ལོ་རྒྱུས་ནང་ལ་རྒྱ་གར་དང་ག་ཟེར་དེ་པ་ཀི་སི་ཐན་དང་ཨ་རི་གཉིས་དེ་འཆམ་པོ་ཡོད་པ་ཡིན་ན་ད་གང་ལྟར་ཕལ་ཆེར་སྤྱི་ལོ་2000ཚོ་ནས་འགོ་བཙུགས་རྗེས་གང་ལྟར་ཨ་རིའི་ངོས་ནས་རྒྱ་གར་མཉམ་དུ་ཏིག་གང་ལྟར་ཅིག་འབྲེལ་བ་ཡག་རུ་བཟོ་ཡ་བཟོ་ཡ་མེད་འབྲེལ་བ་རྒྱ་གར་མཉམ་དུ་ཏིག་གང་ལྟར་འབྲེལ་བ་བྱས་ཏེ་འགོ་བཙུགས་རེད་བ། ད་རྡོག་རྡོག་གང་ལྟར་པ་ཀི་སི་ཐན་ཏིག་ཕར་སྣང་མེད་བཏང་དེ་འདྲ་གང་ལྟར་བས་སྲིད་ཇུས་ཟིན་མེད་རེད་བ། ད་འདི་ག་རེ་ཟེར་ན། ལོ་རྒྱུས་ནང་ལ་གང་ལྟར་པ་ཀི་སི་ཐན་དེ་ཨ་རི་ལ་གལ་ཆེ་བོ་ཆགས་ཀྱི་ཡོད། ད་གང་ལྟར་ད་ལྟ་ཚེ་ལ་པ་ཀི་སི་ཐན་ལས་རྒྱ་གར་དེ་ཨ་རི་ལ་གལ་ཆེ་བོ་ཆགས་ཀྱི་ཡོད་ལབ་རེད་བ། ད་འདི་ག་རེ་ཟེར་ན་དང་པོ་དེ་ལ་ད་ལྟ་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་འཕོ་འགྱུར་དེ་སྔོན་མ་ལོ་རྒྱུས་དང་དཔེ་འདྲ་གི་མ་རེད་བ། དཔེར་ན་ད་ལྟ་ཚེ་ལ་སྔོན་མ་ལོ་རྒྱུས་དང་མ་འདྲ་དཔེར་ན་རྒྱ་ནག་དེ་ཞེ་པོ་སྟོབས་ཆེ་བོ་ཆགས་ཚར་རེད་བ། ད་གང་ལྟར་དམག་དང་དཔལ་འབྱོར་སྒང་ནས་སྟོབས་ཆེ་ཆེ་གཉིས་པ་དེ་ཡིན་ལབ་ཀྱི་རེད་བ། སྟོབས་ཆེ་གཉིས་པ་ཙམ་མ་ཡིན་པ་ད་དེའི་གང་ལྟར་ཨ་རི་ལ་གང་ལྟར་ད་ཉེན་ཁ་ཞེ་པོ་སྤྲད་ཡོད་ནི་དམིགས་སུ་བཀར་བྱས་མ་འོངས་པ་གང་ལྟར་ཨ་རི་ལ་གང་ལྟར་དཀའ་ངལ་ཞེ་པོ་སྤྲད་དེ་འདྲའི་གང་ལྟར་བའི་ཆབ་སྲིད་འཕོ་འགྱུར་སླེབས་ཡོད་རེད་བ། འོ་དེ་འདྲའི་གང་ལྟར་འཕོ་འགྱུར་ལ་གཞིགས་བྱས་ད་གང་ལྟར་མ་འོངས་པ་ཨ་རིའི་ངོས་ནས་རྒྱ་མི་ཏག་ཏག་བཟོས་ལ་རྒྱ་གར་ཡིན་གཅིག་མཁན་གཅིག་དགོས་ཡོད་ལབ་རེད་བ། ད་གང་ལྟར་རྒྱ་གར་དེ་འཐབ་ཇུས་རང་བཞིན་ཐོག་ནས་ཨ་ནི་ཨ་རི་ལ་ཞེ་པོ་གལ་ཆེ་བོ་ཆགས་ཡོད་ལབ་རེད་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་གང་ལྟར་ད་ཅིག་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གཞུང་དེ་བར་དུ་གང་ལྟར་དེའི་སྔོན་གྱི་གཞུང་ཚང་མ་ངོས་ནས་རྒྱ་གར་མཉམ་དུ་འབྲེལ་བ་ཡག་པོ་བྱ་ཡའི་ཐབས་ཤེས་མང་པོ་བྱས་རེད་བ། དཔེར་ན་ཁི་ལིན་ཊོན་རེད། བུ་ཤི་རེད། ཨོ་བྷ་མ་རེད། ཨ་ནི་དེའི་རྗེས་ནས་ད་ག་ཟེར་དེ་ད་ཁྲམ་ཁོ་རང་གི་སྲིད་འཛིན་ཐེངས་དང་པོ། ཨ་ནི་དེ་ཙམ་མ་ཡིན་པ་བྷའི་ཌེན་སྲིད་འཛིན་སྐབས་སུ་རྒྱ་གར་མཉམ་དུ་འབྲེལ་བ་ཡག་རུ་བཏང་ག་རྒྱ་གར་མཉམ་དུ་འབྲེལ་བ་དེ་ཞེ་པོ་གང་ལྟར་དམ་རུ་བཏང་ཡོད་རེད་བ། ད་དེ་ཡང་དཔེར་ན་དམིགས་སུ་བཀར་བྱས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཁོ་རང་སྲིད་འཛིན་ཐེངས་དང་པོ་བྱེད་སྐབས་སུ་དེའི་སྐབས་སུ་རྒྱ་གར་དང་ཨ་རི་རྒྱལ་ཁབ་གཉིས་ཀྱི་འབྲེལ་བ་ཙམ་མ་ཡིན་པ། སྲིད་འཛིན་ཁྲམ་དང་སྲིད་བློན་མོ་དི་ཁོ་རང་གཉིས་མི་སྒེར་གཉིས་བར་གྱི་འབྲེལ་བ་དང་ཞེ་པོ་ཡག་པོ་ཞེ་པོ་དམ་པོ་བྱུང་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་བར་དུ་རྦད་དེ་འབྲེལ་བ་དེ་ཞེ་པོ་ཡག་པོ་བྱུང་རེད་བ། ད་ཡིན་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་སྲིད་འཛིན་ཐེངས་གཉིས་པ་དེ་སླེབས་ཚར་རེད་རྗེས་ནི་ཌོ་ནལ་ཁྲམ་ངོས་ནས་ད་ཅིག་རྒྱ་གར་དང་ག་བ་པ་ཀི་སི་ཐན་སྒང་ལ་ཟིན་པའི་སྲིད་ཇུས་དེ་ལ་ཞེ་པོ་འགྱུར་བ་ཞིག་ཐེབས་སོང་བ། ད་ང་ཚོ་དབྱིན་ཇི་སྐད་མ་སོང་ན་ཡུ་ཊརན་ལབ་པ་རེད། ཡུ་ཊརན་ལབ་སྐབས་སུ་ལམ་པ་དང་མ་སོང་རྦད་དེ་གང་ལྟར་དཀྱོགས་ནས་འགྲོ་ཡ་ཆགས་ཚར་སོང་བ། ད་འདི་ག་རེ་ཟེར་ན། ད་ལྟ་ཟེར་ལ་ཌོ་ནལ་ཁྲམ་ངོས་ནས་ད་ཅིག་རྒྱ་གར་དང་པ་ཀི་སི་ཐན་ལ་ག་ལ་ད་ཅིག་ཟིན་པའི་གང་ལྟར་སྲིད་ཇུས་དེ་རྦད་དེ་ཞེ་པོ་ཞིག་གང་ལྟར་ཁྱད་མཚར་པོ་ཞིག་འདུག་བ། ད་དེ་ཡང་སྤྱིར་བཏང་ཌོ་ནལ་ཁྲམ་སྲིད་འཛིན་ཐེངས་གཉིས་པ་དེ་ཡང་སླེབས་ཚར་རེད་རྗེས་ལ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་གནས་ཚུལ་དབྱེ་ཞིབ་པ་མང་པོས་ཚོད་དཔག་ག་རེ་ཟེར་ན་ད་རྒྱ་གར་དང་ག་རེ་ཟེར་དེ་ཨ་རི་གཉིས་འབྲེལ་བ་དེ་ཞེ་པོ་ཡག་པོ་ཆགས་ལ། ད་དེ་ག་རེ་ཟེར་ན་ད་ལྟ་ངས་ལ་ཤོད་ནང་ད་གི་སྔོན་མ་སྲིད་འཛིན་ཌོ་ནལ་ཁྲམ་ཐེངས་དང་པོ་བྱེད་སྐབས་སུ་ཨ་རི་དང་རྒྱ་གར་རྒྱལ་ཁབ་གཉིས་འབྲེལ་བ་ཙམ་མ་ཡིན་པ་ཁོ་སྲིད་འཛིན་ཁྲམ་དང་སྲིད་བློན་མོ་དི་ཁོ་རང་མི་སྒེར་གྱི་འབྲེལ་བ་དེ་ཞེ་པོ་ཡག་པོ་ཡོད། འོ་དེར་སོང་ཙང་ཞེ་པོ་ཞིག་ད་ལན་སྲིད་འཛིན་ཐེངས་གཉིས་པ་དེ་ལ་ཞེ་པོ་ཡག་པོ་རེ་བ་བརྒྱབ་རོགས། ཡིན་ན་ད་དེ་འབྲེལ་བ་ནང་དེ་དེ་འདྲ་གལ་ག་བྱུང་མ་སོང་། དེ་ལས་ལྡོག་སྟེ་ད་ད་ལྟ་ཟེར་ལ་རྒྱ་གར་དང་ཨ་རི་གཉིས་བར་གྱི་འབྲེལ་བ་དེ་ག་ལ་གང་འཚམ་ད་ཅིག་རྦད་དེ་ཚད་དམའ་བོ་ཞིག་ལ་སླེབས་ཚར་འདུག་བ། རོ་ད་དེ་ཡང་དེ་འདྲ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ད་ཅིག་རྒྱ་གར་ལ་ཟིན་པའི་སྲིད་ཇུས་དེ་ལ་བརྟེན་བྱས་ད་ལྟའི་ཆར་རྒྱ་གར་དེ་རྒྱ་མི་ལ་ཉེ་བོ་ཆགས་ཀྱི་ཡོད་དེ་རེད། གནས་ཚུལ་ཐོན་གྱི་འདུག་ད་དེ་སྤྱིར་བཏང་དེའི་སྐོར་ལ་ད་ངས་འགོ་ནས་ད་བརྙན་ཐུང་ཅིག་བཟོ་གི་བསམ་འདུག་འོ་དེར་སོང་ད་གང་ད་ལྟ་ཟེར་ལ་དེ་འདྲའི་དཀའ་ངལ་ཅིག་ལ་སླེབས་འདུག་བ། འོ་དེར་སོང་ད་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གཞུང་ངོས་ནས་ད་རྒྱ་གར་དང་པ་ཀི་སི་ཐན་ལ་རྦད་དེ་སྲིད་ཇུས་ལོགས་ཀ་ཅིག་ཟིན་གྱི་འདུག་ལབ། ད་དེ་སྲིད་ཇུས་ལོགས་ཀ་ཟིན་མེད་ད་ཕའི་རྒྱུ་རྐྱེན་དེ་ག་འདྲ་སླེབས་ཟེར་ན། ད་དེ་དང་པོ་དེ་ལ་ད་ཁ་སང་དུ་རྒྱ་གར་དང་པ་ཀི་སི་ཐན་གཉིས་བར་ལ་དམག་ཞིག་ཤོར། དམག་ཤོར་བའི་སྐབས་སུ་དཀྱིལ་མ་དེ་ལ་གང་ལྟར་བར་འདུམ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་རྒྱག་ཡིན་ལབ་རེད་བ། ཨ་ནི་དེའི་གང་ལྟར་ཕའི་ངོ་སོ་འགྲོ་དེ་ཌོ་ནལ་ཁྲམ་ཁོས་ཐབས་ཤེས་བྱས་རོ། ད་ཡིན་ན་དེའི་སྐབས་སུ་ པ་ཀི་སི་ཐན་ངོས་ནས་དེ་ངོ་སོ་དེ་ཌོ་ནལ་ཊམ་ལ་ཕར་སྤྲད་སོང་བ། ཡིན་ནའི་རྒྱ་གར་ངོས་ནས་དེ་ངོ་སོ་དེ་རྩ་བ་ནས་སྤྲད་མ་སོང་བ། གང་ལྟར་ཌོ་ནལ་ཊམ་གྱིས་རྦད་དེ་ཁོ་གཉིས་དཀའ་ངལ་དེ་ངས་སེལ་ཡིན། ཁོ་གཉིས་དམག་མཚམས་དེ་ངས་བཞག་ཡིན་ཟེར་བའི་གསལ་བསྒྲགས་མང་པོ་བྱས་དེ་ནས་རྒྱ་གར་གྱིས་དེ་རྩ་བ་ནས་ཁས་ལེན་བྱས་མ་སོང་། འོ་ད་ར་སོང་ཙང་དེ་ནི་ཌོ་ནལ་ཊམ་ཏིག་དགའ་ཡ་མ་ལབ་རེད། ཨ་ནི་དེ་གི་རྗེས་ལ་དཔེར་ན་པ་ཀི་སི་ཐན་ངོས་ནས་ཌོ་ནལ་ཊམ་དེ་རྦད་དེ་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་དེ་འདྲས་ཀྱི་ད་ཅིག་འོས་མི་ནང་ལ་བདམས་རེད་བ། ད་དེ་ཚོས་གང་ལྟར་བས་ཁོ་ལ་མཐོང་དང་གོ་སྐབས་སྤྲད་རེད། འོ་དེ་ར་སོང་ཙང་ཨ་ནི་དེ་ཚོ་ནི་གང་ལྟར་བར་ད་ཅིག་ཌོ་ནལ་ཊམ་ངོས་ནས་ད་ཕར་པ་ཀི་སི་ཐན་ལ་ལྟ་སྟངས་ཡག་རུ་འགྲོ་ཡ་སོ་ར་ནི་གང་ལྟར་ཕར་ཏིག་གང་ལྟར་ཉེ་རུ་འགྲོ་དགོས་དེ་འདྲས་གང་ལྟར་བས་གནས་སྟངས་ཅིག་གང་ལྟར་ཅིག་རེད། ད་འདི་ཙམ་མ་ཡིན་པ་དེ་དེ་མཉམ་དཔེར་ན་ད་ཁ་ཟེར་དེ་ད་དེང་སང་ཉེ་ཆར་རང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་རྒྱ་གར་དང་པ་ཀི་སི་ཐན་ལ་ཕར་ད་ཅིག་གང་ལྟར་ཚོང་དང་ཁྲལ་རྒྱག་པ་ནི་དེ་ཚོང་ཁྲལ་རྒྱག་སྐབས་སུ་རྒྱ་གར་ལ་རྦད་དེ་མང་ང་བརྒྱབ་བཞག་འདུག་བ། ཕལ་ཆེར་པ་ཀི་སི་ཐན་ཕལ་ཆེར་20་དེ་འདྲ་ཅིག་རེད། རྒྱ་གར་རྦད་དེ་50་སྒང་སླེབས་རེད་བ། ཨ་ནི་དེ་འདྲའི་ཚོང་ཁྲལ་རྒྱག་ཙམ་མ་དེ་མཉམ་ད་རུང་ད་ལྟ་ཁ་ཟེར་དེ་ཊམ་ངོས་ནས་ཕར་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ཟེར་ན། ད་དེ་ད་ལྟ་ཨ་རི་དང་པ་ཀི་སི་ཐན་མཉམ་རུབ་ཀྱི་ཐོག་ནས་ཨ་ནི་པ་ཀི་སི་ཐན་ནང་ལ་ཁ་ལོ་དེ་འདྲ་ད་ཅིག་སྣུམ་གྱི་རྫས་ཁང་ཡང་སྣུམ་ཁང་ཤུགས་ཆེ་བོ་ཞེ་པོ་རྒྱག་གིན་ལབ་འདུག་ཨ་ནི་སྣུམ་ཁང་བརྒྱབ་ཚར་རྗེས་ལ་པ་ཀི་སི་ཐན་ངོས་ནས་རྒྱ་གར་ལ་སྣུམ་བཙོང་གི་རེད་ད་ལ་འདི་འདྲའི་སྐད་ཆ་དེ་བཤད་འདུག་རྡོག་རྡོག་ཏིག་ལ་ཏིག་གང་ལྟར་ཀྱག་ཀྱག་བཟོ་འདྲ་བྱས་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ནས་གང་ལྟར་ཁོ་གཉིས་ག་ལ་གང་འཚམ་ཅིག་འཁྲུག་ཚར་སོང་བ་རེད་བ། ཨ་ནི་དེ་ནས་དེ་ཙམ་མ་ཡིན་པ་དེ་གི་རྗེས་ནས་ཡང་ད་ཨ་རི་ངོས་ནས་ཡང་ད་པ་ཀི་སི་ཐན་དེར་ད་ཅིག་དམག་དཔོན་ཡིན་ན་མེད་ན་ག་ད་ག་ཟེར་དེ་ཨ་སིམ་མུ་ནིར་ལབ་མཁན་དེ་ཨ་རི་ནང་ལ་སྐད་བཏང་སོང་བ། རོ། ཨ་ནི་ཨ་རི་ནང་ལ་སྐད་བཏང་ཙམ་མ་ཡིན་པ་ཁོ་ཡི་མེད་པ་དེ་ཨ་རི་གི་ས་ཆ་བེད་སྤྱོད་བྱས་རྗེས་རྒྱ་གར་ལ་སྡིགས་ར་ཞེ་པོ་སྤྲད་ཀྱི་འདུག་བ། དེ་རྡུལ་ཕྲན་མཚོན་ཆ་གཡུག་གི་ཡིན་པ། ཨ་ནི་རྒྱ་གར་ཏག་ཏག་བཟོས་མེད་དེ་རིགས་གང་ལྟར་བས་སྡིགས་ར་ཞེ་པོ་ཅིག་སྤྲད་སོང་བ། དེ་ནས་དེ་སྡིགས་ར་སྤྲད་སྐབས་སུ་ཨ་རིས་ཞེ་དྲག་ཡ་བྱེད་མི་འདུག་ཁོ་རང་ག་རེ་བྱེད་ཚང་མ་གོ་སྐབས་སྤྲད་ཀྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ནས་གང་ལྟར་ཁོ་གཉིས་ད་ཅིག་ག་ད་པ་ཀི་སི་ཐན་དང་ཨ་རི་གཉིས་འབྲེལ་བ་དེ་ཡག་འགྲོ་སོང་། ཨ་ནི་དེ་ཙམ་མ་ཡིན་པ་ད་ཕལ་ཆེར་དེང་སང་ཉེ་ཆར་རང་ད་པ་ཀི་སི་ཐན་ངོས་ནས་ཨ་ནི་ཨ་རི་དེར་དམག་དཔོན་ཅིག་ལ་དེ་ད་པ་ཀི་སི་ཐན་དེར་ད་ཅིག་གཟེངས་རྟགས་མཐོ་ཤོས་འདྲ་བོ་ཞིག་གང་ལྟར་ཅིག་སྤྲད་སོང་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་ན་ད་ཕལ་ཆེར་མདང་དགོང་དུ་བ་རང་རེད་ཤག་ད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཅིག་ད་པ་ཀི་སི་ཐན་དང་འབྲེལ་བའི་ཐོག་ནས་ཨ་ནི་ཐག་གཅོད་གལ་ཆེ་བོ་ཞིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་པ་ཀི་སི་ཐན་ནང་ལ་དེ་རེད་ད་ཅིག་ད་ལྟ་བ་ལུ་ཅི་སི་ཐན་ལ་དེ་རེད་ས་ཁུལ་ཅིག་ཡོད་པ། དེ་རེད་ས་ཆ་ཅིག་ཡོད་པ། ད་དེ་གི་ས་ཆ་དེ་རང་བྱུང་ཐོན་ཁུངས་ནི་ཧང་སང་ཕྱུག་པོ་རེད་དོ། ད་ནི་རང་བྱུང་ཐོན་ཁུངས་ཕྱུག་པོ་ཡིན་ན་དེ་ས་ཆ་དེ་ལ་གང་ལྟར་ཅིག་པ་ཀི་སི་ཐན་གཞུང་ངོས་ནས་གང་ལྟར་བས་ད་ཅིག་རང་བྱུང་ཐོན་ཁུངས་ཕྱུག་པོ་ཡོད་ནང་ལྟ་གི་ཅིག་དཔལ་འབྱོར་སྒོ་ནས་ཡར་རྒྱས་བཏང་གི་མེད་པ་ཡང་གང་ལྟར་ཁོང་ཚོ་ལ་བས་མཐོང་ཆུང་དང་དབྱེ་འབྱེད་ཞེ་པོ་བྱེད་འདུག་དེ་རེད་དབྱེ་འབྱེད་ཆེ་བ་བརྟེན་བྱས་ཨ་ནི་གང་ལྟར་ཕ་གི་ནང་ལ་ད་ཅིག་དམག་མི་ཚོར་ཚོགས་པ་ཅིག་ལངས་བྱས་ཨ་ནི་པ་ཀི་སི་ཐན་གཞུང་ལ་ཞེ་པོ་དཀའ་ངལ་སྤྲད་སོང་ང་། གང་ལྟར་པ་ཀི་སི་ཐན་དམག་མི་ག་ཚོད་བསད་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ཁ་སང་དོ་ར་བས་དེ་མེ་འཁོར་ཁོ་རང་ཁོང་ཚོ་བས་དེ་འཇབ་རྒོལ་བྱས་བྱས་གང་ལྟར་དཀའ་ངལ་མང་པོ་སྤྲད་ཡིན་པ། འོ་དེ་འདྲའི་གང་ལྟར་ཚོགས་པ་ཅིག་ཡོད་པ། ད་དཔེར་ན་དེ་གི་ཚོགས་པ་དམག་མི་ཚོགས་པ་དེ་མིང་ལ་Balochistan Liberation Army ལབ་པ་རེད། འོ་ད་དེ་གི་དམག་མི་དེ་ཨ་རིའི་གཞུང་ངོས་ནས་དྲག་སྤྱོད་ཚོགས་པ་ལ་ངོས་འཛིན་བྱས་ཚར་ཡིན་ལབ་པ་ད། རོ། ད་དེ་དྲག་སྤྱོད་ཚོགས་པ་ཡིན་མིན་ཁྱད་པར་ཡོད་མ་རེད། ཡིན་ན་གང་ལྟར་ཨ་རི་གིས་དེ་ངོས་འཛིན་བྱས་ལ། ད་དེ་ཤུགས་ལ་ད་དུང་གང་ལྟར་པ་ཀི་སི་ཐན་ལ་གོ་སྐབས་སྤྲད་རེད་བ། ད་དེ་ཡང་དཔེར་ན་འདི་གི་དམག་མི་ཚོགས་པ་དེ་ངོས་ནས་རྒྱ་མི་རྒྱ་ནག་ལ་དཀའ་ངལ་མང་པོ་སྤྲད་རེད། ད་དེ་ག་རེ་ཟེར་ན་ད་དེ་གི་ས་ཆ་དེ་ནི་གང་ལྟར་རྒྱ་ནག་དང་པ་ཀི་སི་ཐན་གཉིས་བར་གྱི་དེ་འདྲའི་ད་ཅིག་ཚོང་གི་ལམ་པ་ཞིག་འཁེལ་ཡོད་ན། ད་དེ་China Pakistan Economic Corridor དེ་འདྲའི་ལམ་པ་འཁེལ་ཡོད་རེད། ད་དེ་འཁེལ་ཡོད་ན་ད་དེ་ནང་ལ་རྒྱ་མི་གི་ལས་ཀ་བྱེད་མཁན་མང་པོ་ཡོད་རེད། ད་དེ་འདྲའི་ལས་ཀ་བྱེད་མཁན་མང་པོ་ཞིག་ཁོང་ཚོས་བསད་ཡིན་པ། གང་ལྟར་ག་རེ་ཟེར་ན་རྒྱ་མི་དང་པ་ཀི་སི་ཐན་མཉམ་རུབ་ཐོག་ནས་དེ་གི་ས་ཆ་གི་རང་བྱུང་ཐོན་ཁུངས་ཚང་མ་བས་བརྟེན་ཨ་ནི་ཁོང་ཚོ་ཡར་རྒྱས་བཏང་གི་མི་འདུག་དེ་གནས་སྟངས་ལ་གཞིགས་བྱས་མང་པོ་བསད་ཡིན་པ། འོ་ད་དེ་གང་ལྟར་དེ་འདྲའི་གང་ལྟར་དམག་མི་ཚོགས་པ་དེ་ཨ་ནི་ཨ་རི་གི་ངོས་ནས་ད་ཅིག་དྲག་སྤྱོད་ཚོགས་པ་ངོས་འཛིན་བྱས་འདུག་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་རུང་དེ་གི་རྗེས་ནས་ཡང་ད་ཨ་རིའི་ངོས་ནས་བས་དེ་པ་ཀི་སི་ཐན་ལ་གཏད་ར་ག་རེ་བཏང་ཟེར། ད་གང་ལྟར་པ་ཀི་སི་ཐན་ངོས་ནས་བས་དེ་དྲག་སྤྱོད་ཚོགས་པ་ལ་ཕར་ཁ་གཏད་བཅག་ག་ཡང་མ་གང་ལྟར་ཁོང་ཚོ་ལ་ཕར་རྒོལ་ལན་ཞིག་ཧང་སང་ཡག་པོ་བྱས་བྱས་སོ། དེ་ཚོ་ལ་བས་དེ་ཨ་རིས་བསྔགས་བརྗོད་བྱས་ཡིན། རེད་བ། ད་ཡིན་ན་གང་ལྟར་དྲག་སྤྱོད་ཚོགས་པ་ལབ་ཡ་ཤུགས་ལ་ད་ཡང་དེ་ལྟར་ཁོང་ཚོ་གི་པ་ཀི་སི་ཐན་ངོས་ནས་དྲག་སྤྱོད་ཚོགས་པ་སུ་ལ་ཕར་ངོ་རྒོལ་བྱས་རེད། ད་དེ་དང་པོ་དེ་ལ་ད་དེ་ག་རེ་ཟ་Islamic Khorasan ལབ་མཁན་དེ་འདྲ་ཅིག་ཡོད་པ། ད་Khorasan ལབ་མཁན་དེ་འདྲ་ད་ཅིག་IS དེ་འདྲ་གི་ཚོགས་པ་ཅིག་ཨ་ནི་དེ་གི་མཉམ་དུ་TTP ལབ་མཁན། TTP ལབ་སྐབས་སུ་Pakistan Tehrik-e-Taliban ལབ་མཁན་དེ་འདྲ་གི་ཅིག་ཡོད། ཨ་ནི་དེ་གི་མཉམ་དུ་གཞན་མ་ཅིག་འདུག་ད་ཡིན་ན་དེ་ཚོ་ནང་ལ་ག་རེ་ཚུད་ཡོད་མེད་ལབ་ན། དེ་ད་རྒྱ་གར་གྱིས་ངོས་འཛིན་བྱས་དེ་འདྲ་གང་ལྟར་བས་པ་ཀི་སི་ཐན་གྱི་དེ་ཁ་སང་ཚོ་དེ་དྲག་སྤྱོད་ཚོགས་པ་ཚུད་མི་འདུག་བ། དམིགས་སུ་བཀར་བྱས་ད་ཁ་སང་དུ་པལ་གམ་ན་པེལ་གམ་རྒྱ་གར་གྱི་མངའ་སྡེ་ཇམ་མུ་ཀ་ཤི་པེལ་གམ་ནང་ལ་ཇམ་མུ་ཀ་ཤི་ནང་ལ་ཡོད་ས་ཆ་པེལ་གམ་ནང་ལ་དེ་རེད་དྲག་སྤྱོད་ཚོགས་པ་དཀའ་ངལ་སྤྲད་འོང་། ད་དེ་གི་དྲག་སྤྱོད་ཚོགས་པ་ཚོ་ད་ལྟ་ཨ་རི་གིས་ངོས་འཛིན་བྱས་ནས་ཚུད་མི་འདུག་ལབ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་པ་ཀི་སི་ཐན་ལ་ཕར་ཉེ་བ་དང་གང་ལྟར་དགའ་བའི་ལས་ཀ་བྱེད་འདུག་བ། འོ་དེ་ར་སོང་ད་གང་ལྟར་ད་ཟེར་ལ་ད་ཅིག་གང་ལྟར་ཨ་རི་གིས་ནས་ད་ཅིག་རྒྱ་གར་དང་པ་ཀི་སི་ཐན་ལ་ཟིན་པའི་སྲིད་ཇུས་ལ་ཞེ་པོ་འགྱུར་བ་རེད། དམིགས་སུ་བཀར་བྱས་ད་རྒྱ་གར་དང་ཨ་རི་གཉིས་བར་གྱི་འབྲེལ་བ་དེ་ག་ལ་གང་འཚམ་ད་ཅིག་ཚད་དམའ་བོ་ག་ལ་གང་འཚམ་ཅིག་ག་ལ་ད་ཅིག་དཀའ་ངལ་ཞིག་སྒང་ལ་ཡོད། ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ད་ལྟ་དེ་ལ་གང་ལྟར་ཅིག་ཁྲོམ་ངོས་ནས་རྦད་དེ་ཀྱག་ཀྱག་བྱས་ནས་རྒྱ་གར་ལ་གང་ལྟར་མ་དགའ་བའི་ལས་ཀ་མང་པོ་བྱས་འདུག་བ། དཔེར་ན་ཆ་བཞག་ན་ ར་ཤི་ཡའི་རྩ་ནས་སྣུམ་ཉོ་བ་ལ་བརྟེན་བྱས་སྣུམ་དང་གེ་སི་ཉོ་བ་བརྟེན་བྱས་ཚོང་འབྲེལ་རྒྱག་ཡ་དེ་རྒྱ་གར་གཅིག་པུ་མ་གཏོགས་རྒྱ་མི་དང་ཊར་ཀི་ཚོ་སུ་གང་རྒྱབ་མི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་བས་དེ་པ་ཀི་སི་ཐན་ལ་ཉེ་བོ་བྱས་དེར་སྲིད་ཇུས་མང་པོ་ཟིན་གྱི་འདུག་འོ་དེ་འདྲ་སོང་ཙང་གང་ད་ལྟའི་ཆར་རྒྱ་གར་དང་ད་ཅིག་ཨ་རི་གཉིས་བར་གྱི་འབྲེལ་བ་དེ་ག་ལ་གང་འཚམ་ཚད་དམའ་བོ་ཞིག་སྒང་ལ་ཡོད་དེ་རིང་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་རྒྱ་གར་དང་ཨ་རི་པ་ཀི་སི་ཐན་ཨ་ནི་ཁོ་ཚོ་གསུམ་བར་གྱི་ཨ་ནི་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རེད། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཚེ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་དེར་སོང་ཚང་མ་ཅིག་གཟིགས་རོགས་བྱེད་ལོ།